འོ་ལགས་སོ། དེ་ནས་ལམ་ཁ་ཚང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས་གཟའ་པ་སངས་ཀྱི་ལས་རིམ་དེ་ངོ་སྤྲོད་བྱེད་ཀྱི་ཡིན། ད་ད་རིང་ངོ་སྤྲོད་བྱེད་ཡ་དེ། སོག་པོའི་རྟ་དམག་གིས་བོད་དུ་ཉི་ཧོང་གི་རལ་གྲི་ཀླད་ལ་སྡང་བ་ཟེར་ཡ་དེ་གི་ལེའུ་དགུ་པ་དེ་རེད། ངའི་མི་ཚེའི་ནང་ལ་ཐེངས་དང་པོ་ཨ་ནི་དེ་འདྲ་གི་ད་ག་རེ་ཟེར་དགོས་རེད། གཟུགས་བརྙན་དེ་གཟི་བརྗིད་ལྡན་པའི་ཨ་ནི་སོག་པོ་གི་རྟ་དམག་ཐེངས་དང་པོ་མཐོང་བ་ཡིན། ངའི་མི་ཚེའི་ནང་ལོགས་ལ། དེ་ནི་ངའི་མི་ཚེའི་ནང་ལ་ཆེས་སེམས་འགུལ་ཐེབས་པའི་ཉི་མ་ཞིག་ཡིན། དེ་སུས་བཤད་ཡ་རེད་ཟེར་ན། མཚོ་སྔོན་ཞིང་ཆེན་ཟི་ལིང་གྲོང་ཁྱེར་གྱི་ད་ལྟ་ཧོང་ཧྲུའེ་ལང་ཀ་ཟེར་ཡ་དེའི་ཉེ་འཁྲིས་སུ་བསྡད་ཡོད་པའི་དགའ་ལྡན་ཟེར་ཡ། དེ་ལ་དགའ་ལྡན་ཟེར་ཡ་འདི་སོག་པོའི་མིང་ཅིག་རེད། དགའ་ལྡན་ཟེར་ཡ་འདི་རྩོམ་པ་པོ་གི་2006་གི་ལོ་ཐུག་འདུག་ཁོ་རང་སྐབས་དེ་འདྲ་ལོ་76་རེད་ཟེར། འོ་ད་ལྟ་དགའ་ལྡན་གྱི་ཁོ་རང་རྩོམ་པ་པོ་ལ་དེ་འདྲ་བཤད་སོང་ཟེར། སེམས་འགུལ་ཐེབས་ནས་དཔེ་དེ་དེ་འདྲ་བཤད་སོང་ཟེར། དེ་དང་མཉམ་དུ་ཁོ་རང་གིས་ད་ལྟ་ལག་པ་ལ་ཡོད་ཡ་གི་ལག་རྟེན་དེ་ཨ་ནི་ཉི་ཧོང་གི་རལ་གྲི་ཡིན་པ་དེ་ལག་པ་ལ་འཇུས་ནས། ཨ་ནི་ཁང་པ་ཧ་ཅང་གི་གུ་དོག་པོ་ཡོད་པའི་ཁང་པ་ནང་ལོགས་ནས་ཨ་ནི་རྟ་དམག་དེ་ཚོ་གི་ཅིག་རྟ་དམག་གི་ཅིག་རྣམ་པ་དེ་ཨ་ནི་བསྟན་སོང་། དེ་ནས་ད་དེ་རིང་ངོ་སྤྲོད་བྱེད་ཡ་གི་ལེའུ་ཚན་པ་དང་པོ་དེ་གི་འགོ་བརྗོད་ལ། ཅང་ཤིས་ལ་བྱོན་པའི་ཉི་ཧོང་གི་དམག་ཟེར་ཡ་དེ་རེད། ཕྱི་ལོ་1958་ཟླ་བ་བདུན་པའི་ད་ཟླ་སྟོད་གི་ཉིན་གཅིག་ལ། དགའ་ལྡན་ཁོ་རང་ད་ལྟ་ཀན་སུའུ་ཞིང་ཆེན་ལན་ཀྲུའུ་གྲོང་ཁྱེར་གྱི་མེ་འཁོར་ས་ཚིགས་ལ་ཨ་ནི་ད་ལྟ་སོག་པོའི་རྟ་དམག་སྣེ་ལེན་བྱས་ནས་དམག་མི་ཡོང་བ་དེ་དགའ་བསུ་བྱེད་ཡ་གི་ཨ་ནི་མཛད་སྒོ་ལ་ཞུགས་ཡོད། ཁོ་རང་ཚོ་ག་རེ་སུ་དགའ་བསུ་བྱེད་ཡོད་རེད་ཟེར་ན། ད་ལྟ་ནང་སོག་རང་སྐྱོང་ཁུལ་ནས་ཡོང་རྒྱུ་གི་ཨ་ནི་སོག་པོ་གི་རྟ་དམག་དེ་ཚོ་དགའ་བསུ་བྱེད་གི་སོང་བ་ཡིན། 2006་གི་ཟླ་བ་བརྒྱད་པའི་ཚེས་31་གི་ཉིན། དགའ་ལྡན་གྱིས་ངས་ཁོ་རང་ལ་སོག་པོའི་རྟ་དམག་སྐོར་ལ་བཅར་འདྲི་བྱེད་ཡ་གི་འདོད་པ་ཡོད་ཡ་གི་སྐད་ཆ་དེ་གོ་བའི་སྐབས་སུ། ཁོ་རང་ནི་སེམས་འགུལ་ཐེབས་ནས་ཁོ་རང་ཚོད་མ་ཟིན་པ་དང་། ཨ་ནི་དེ་འདྲ་གི་དགའ་སྤྲོ་ཆེན་པོ་སྐྱེས། དེ་འདྲ་གི་རྣམ་འགྱུར་བསྟན་གྱི་འདུག་ད་དེའི་འོག་ལ་ཨ་ནི་དགའ་ལྡན་ཟེར་ཡ་གི་སོག་པོ་འདི་གི་སྐད་ཆ་བཤད་རྒྱུ་དེ་མར་ལུང་འདྲེན་བྱས་འདུག་ད་དམག་མི་གི་ཐོན་ཟེར་ཡ་གི་སྒྲིག་འཛུགས་དེ་ལ་ཕལ་ཆེར་མི་1000་འདུག་དེའི་ནང་ལོགས་ལ། དེའི་ནང་ལོགས་ནས་ཨ་ནི་མི་270་ཐམ་པ་ལན་ཀྲུའུ་གྲོང་ཁྱེར་གྱི་མེ་འཁོར་ས་ཚིགས་ནས་ཨ་ནི་རུ་བསྒྲིགས་ནས། ཨ་ནི་ཁོ་རང་ཚོ་དམག་གི་རུ་བསྒྲིགས་ནས་ཨ་ནི་དེ་འདྲ་མཛད་སྒོ་ཚོགས་སོང་ཟེར། ཨ་ནི་རྟ་དམག་གི་རྟ་དེ་ཚོ་ཡང་དམག་མི་ཚུར་དབོར་ཡ་ནང་བཞིན་ཨ་ནི་མེ་འཁོར་ནང་ནས་ཚུར་སོག་པོ་ནས་དབོར་ཡོང་ཡ་རེད། དབོར་རྒྱུ་རེད། ཨ་ནི་དམག་མི་དེ་ཚོ་གི་དཔེ་དེ་ད་གོན་པ་དེ་ཚོ་ཧ་ཅང་གི་ཅིག་ཚད་དང་ལྡན་པ་གི་ཨ་ནི་ཧ་ཅང་རན་པ་གི་ཨ་ནི་དམག་ལྭ་དམག་ཆས་དེ་འདྲ་གྱོན་འདུག་ཟེར། ཁོ་རང་ཚོ་གི་ད་ཁུ་ཐང་གི་ཁུ་ཐང་དམག་མིའི་ཁུ་ཐང་དང་ཨ་ནི་ད་ག་ནང་བཞིན་འཇུ་རྟ་དཔེ་དེ་ད་ཕྱི་ནས་འོད་ལམ་ལམ་ཡིན་ཡ་གི་འཇུ་རྟ་དང་། དེའི་སྒང་ལ་ཉི་ཧོང་གི་རལ་གྲི་བཏགས་འདུག་ཟེར་ཁོ་རང་ཚོ། དེ་མ་ཚད་ཁོ་ཚོ་དཔེ་དེ་གཟི་བརྗིད་ལྡན་པའི་སྒང་ནས་ཨ་ནི་ཁོ་རང་ཚོ་རུ་གསུམ་བསྒྲིགས་ནས་ཨ་ནི་ཉི་ཧོང་གི་རལ་གྲི་འཆང་ནས། ཨ་ནི་ད་ལྟ་མེ་འཁོར་ས་ཚིགས་ཀྱི་མདུན་དེ་ནས་ཡ་ད་རུ་བསྒྲིགས་ནས་དེ་འདྲ་དམག་གི་རུ་བསྒྲིགས་ནས་ཨ་ནི་དེ་འདྲ་སོང་བ་རེད་ཟེར། ཨ་ནི་ཁོ་རང་ཚོ་གི་རུ་ཁག་རེ་རེ་གི་རྟ་དམག་གི་རྟ་དེའི་ཚོན་ཁྲ་ཡང་ཨ་ནི་མ་འདྲ་ཡ་དེ་འདྲ། ད་སྤུ་མདོག་དེ་འདྲ་མ་འདྲ་ཡ་དེ་འདྲ་རེད། དཔེར་ན་དེའི་ནང་ལོགས་ནས་ད་རྟ་ནག་པོ་གི་རུ་ཁག་དང་ད་ནང་བཞིན་ད་ཅིག་རྟ་ཚོན་ཁྲ་གཞན་དག་མ་འདྲ་ཡི་དེ་འདྲ་གི་རུ་ཁག་སོ་སོ་རྟ་གི་སྤུ་མདོག་ལྟར་ཨ་ནི་རུ་ཁག་དེ་འདྲ་གི་ནི་དེ་འདྲ་དབྱེ་བ་ཕྱེ་འདུག་ཟེར། ད་རྟ་1000་ཐམ་པ་ཨ་ནི་དམག་མི་གཉིས་ཀྱི་མཛུབ་སྟོན་འོག་ནས་ཁོ་རང་ཚོ་རུ་བསྒྲིགས་ནས་དེ་འདྲ་རུ་དཔེ་དེ་ཡག་པོ་བྱས་ནས་བསྒྲིགས་ནས་དེ་འདྲ་འགྲོ་གི་འདུག་ཟེར། ཨ་ནི་མཚོ་སྔོན་ཞིང་ཆེན་དང་ཀན་སུའུ་ཞིང་ཆེན་ནང་ལ་ཡོད་པ་གི་སོག་པོ་དེ་ཚོ་གིས་མི་ཚེའི་ནང་ནས་ཐེངས་དང་པོ་ལ་ཨ་ནི་ད་ལྟ་ད་རྟ་ཆེན་པོ་དེ་འདྲ། ད་རྟ་དེ་སོག་པོ་གི་རྟ་དང་དེ་ཨ་ནི་ཉི་ཧོང་གི་རྟ་རྒྱུད་སྤེལ་རྒྱུ་དེ་འདྲ་ཡིན་དུས་སྒང་ལ་རྟ་ཆེན་པོ། ཕྱི་གླིང་བ་གི་རྟ་ཆེན་པོ་ཟེར་ཨ་ནི་དེ་འདྲ་དེ་ད་མི་ཚེའི་ནང་ཐེངས་དང་པོ་མཐོང་མྱོང་བ་རེད་ཟེར། ཨ་ནི་དགའ་བསུ་བྱེད་རྒྱུ་གི་དེ་མཛད་སྒོ་གི་སྐབས་སུ་ལན་ཀྲུའུ་ན་ཡོད་ཡ་རྒྱ་མི་དེ་ཚོ་ཡང་འདི་ད་སོག་པོའི་རྟ་དམག་དེ་ཚོ་སྐོར་ལ་བགྲོ་གླེང་བྱེད་གི་འདུག་དེ་དམག་མི་འདི་ཚོ་ད་ཁོ་རང་ཚོ་ག་རེ་བྱེད་གི་འདུག་ན། དམག་མི་འདི་ཚོ་ལྟ་གི་ལྟ་གི་བལྟས་ན་ཨ་ནི་མི་དམངས་བཅིངས་འགྲོལ་དམག་དང་འདྲ་བོ་མི་འདུག་ཁོ་རང་ཚོ་ཉི་ཧོང་གི་དམག་མི་མ་རེད་པས་ཟེར་དེ་འདྲ་དོགས་འདྲི་བྱེད་གི་འདུག་དོན་དངོས་སུ་སྐབས་དེ་ལ་དེ་འདྲ་གི་ཅིག་གྲགས་ཐན་ཅིག་འགྲོ་གི་འདུག་ག་རེ་ཟེར་ན། ཉི་ཧོང་གི་དམག་མི་ཐོན་ཐལ་ཟེར་དེ་འདྲ་གི་ཅིག་གྲགས་ཐན་ལ་སྐབས་དེ་ད་ཚོ་བྱུང་ཡོད་རེད་ཟེར། འོ་དེ་ད་དགའ་ལྡན་གི་སྐད་ཆ་བཤད་རྒྱུ་དེ་ཚོ་མར་ལུང་འདྲེན་བྱེད་རྒྱུ་རེད་ཤག་ད་འདི་ནས་ཕྱི་གླིང་གི་རྟ་ཆེན་པོ་ཟེར་ཡ་དེ་ནི་ཕྱི་གླིང་གི་རྟ་གི་རྒྱུད་པ་སྤེལ་རྒྱུ་གི་ནི་རྟ་དེའི་རིགས་ལ་ཟེར་དགོས་པ་རེད་ཟེར། རྟ་འདིའི་རིགས་རྟ་གི་ད་གཟུགས་མཐོ་བ་ནི། དེ་ནས་རྐང་ལག་དེ་ཚོ་དཔེ་དེ་རྩིབས་ནང་བཞིན་དེ་འདྲ་གྲབ་གྲབ་རྐང་ལག་ཕྲ་བོ་ཡིན་པ། དེ་ནི་ཨ་ནི་ཉེ་རབས་ཀྱི་ཉི་ཧོང་པ་དེ་ཚོ་གི་ཨ་རི་དང་ཨོ་སི་ཀྲི་ལི་ཡ་ནས་རྒྱུད་སྤེལ་ནས་ཨ་ནི་དེའི་རྒྱུད་སྤེལ་ནས་ཨ་ནི་བྱུང་རྒྱུ་གི་རྟ་དམག་གི་ད་དམིགས་བསལ་གྱི་རྟ་དེ་འདྲ་རེད་ཟེར། དེའི་ཁྱེར་ཡོང་ནས་ད་ལྟ་མན་ཇུ་རྒྱལ་ཁབ་མན་ཇུ་ས་ཆ་ལ་ཨ་ནི་སྤོ་ནས་ཡོང་རྒྱུ་དེ་རེད་ཟེར། དེ་ད་སོག་པོ་གི་ཅིག་རྟ་དམག་གི་རྟ་རེད་རྒྱུ་བ་རེད་ཟེར། དེ་ནས་ད་ཁོ་རང་ཚོ་གི་ཉི་ཧོང་པ་གི་ཁྱེར་ཡོང་རྒྱུ་རྟ་གི་རྒྱུད་དེ་ཡང་རྗེས་ནས་ཨ་ནི་ནང་སོག་གི་ཤར་རྒྱུད་ན་ཡོད་ཡ་གི་ཧོ་ལོན་པི་ཡར་རྩྭ་ཐང་ཐོག་གི་ཨ་ནི་རྟ་དང་ཡང་རྒྱུད་འདྲེས་ནས་ཨ་ནི་དེ་འདྲ་བྱས་ནས་ད་ཁོ་རྟ་གི་རྒྱུད་ལྟ་བུ་མཚོན་ན་ཡང་དཔེ་དེ་སྤུས་དག་རུ་དང་ཡག་རུ་འགྲོ་ཡོད་པ་རེད། རྟ་དེ་ཚོ་ནི་དངོས་གནས་རྟ་ཅང་ཤེས་རྐྱང་རྐྱང་ཡིན་པ་དེ་འདྲ་གི་བཟོ་ལྟ་ཡོད་རེད། སྐབས་དེར་ད་ཚོ་རྟ་གི་རྒྱུད་འདི་ད་ལྟ་གི་རྟ་དམག་སོག་པོ་རྟ་དམག་གི་རྟ་གི་རྒྱུད་འདི་ད་ལྟ་ད་རུང་ནང་སོག་གི་ནུབ་རྒྱུད་དང་ཨ་ནི་མཚོ་སྔོན་ཞིང་ཆེན་དང་ཀན་སུའུ་ལ་སོགས་པའི་ཨ་ནི་སོག་པོ་གི་ཅིག་འབྲོག་ས་དེ་ཚོ་ལ་ཨ་ནི་ད་རྟ་གི་རྒྱུད་དེ་ད་ལྟ་སླེབས་ཡོད་པ་མ་རེད། ཡིན་པའི་ཆ་ནས་ད་ས་ཆ་དེ་ཚོ་གི་མི་དེ་ཚོ་མཐོང་དུས་སྒང་ལ་ད་ཧང་སང་ཡ་དང་ཡ་མཚན་པ་དེ་འདྲ་ཆགས་རེད། ཡུ་རོབ་ས་ཆེན་སྟེང་གི་ཨ་ནི་འབྲོག་པ་མི་རིགས་དེ་ཚོ་གི་འབྲོག་པ་གི་དེ་ཚོ་གི་ཨ་ནི་རྟ་གི་རྒྱུད་བཟང་ངན་གི་ཨ་ནི་རྟ་ཞོན་མཁན་དེའི་གི་གོ་གནས་དང་དེའི་གི་ཅིག་རྟ་རྩལ་དང་དེའི་གི་ཅིག་ག་རེ་ཟེར་དགོས་རེད་ད། ནུས་པ་ལ་སོགས་པ་ཨ་ནི་དེ་ནས་ཨ་ནི་ཁོ་ཚོ་གི་ཚོད་དཔག་བྱེད་ཐུབ་ཀྱི་ཡོད་རེད། ད་ལན་ཀྲུའུ་གི་ད་ལྟ་མེ་འཁོར་ས་ཚིགས་ཀྱི་ཨ་ནི་དམག་མིའི་རུ་སྒྲིག་ཡ་གི་མཛད་སྒོ་དུས་དེའི་སྟེང་ལ་བྱུང་མཁན་གི་འགྲོ་མཁན་གི་ཨ་ནི་སོག་པོའི་རྟ་དམག་དེ་ཚོ། དེ་ཚོ་གི་ཨ་ནི་སྐབས་དེའི་གི་ཨ་ནི་མཚོ་སྔོན་དང་ཀན་སུའུ་ནང་ལ་ཡོད་ཡ་སོག་པོ་དེ་ཚོ་གི་ཡི་དཔེ་ཅིག་ལ་རྒྱ་འདྲ་བོ་ཡ་སི་ཡོད་ཡ་དང་། ཨ་ནི་ཁོ་རང་ཚོ་དཔེ་དེ་ཅིག་ཡིད་ཆེས་དང་ང་རྒྱལ་ཆེན་པོ་ཅིག་ཨ་ནི་ཁོ་རང་ཚོ་བསྐྲུན་ཡོད་རེད། ཁོ་རང་ཚོ་ལྟ་བུ་མཚོན་ན་ཅིག་གསར་བ་ཅིག་དང་མཐོང་མ་མྱོང་ཡ་དེ་སོག་པོ་གི་མི་མ་ཡིན་གཅིག་པོ་མ་ཡིན་པར། སོག་པོ་གི་མི་ད་ཅིག་མཐོང་མཁན་དེ་ཚོ་ཡ་མཚན་པ་མ་ཟད། ཨ་ནི་ལན་ཀྲུའུ་ན་ནུ་རྒྱ་མི་དེ་ཚོ་ཡང་ཉི་མ་རྟག་པར་ཨ་ནི་ཡོང་ནས་ལྟ་ཡ་དང་། ཨ་ནི་ད་ག་ནང་བཞིན་ཁོ་རང་ཚོ་གི་དེ་འདྲ་གི་དམག་གི་དཔུང་སྡེ་ཅིག་ཨ་ནི་མཐོང་མ་མྱོང་ཡ་དེ་འདྲ་རེད། ད་ལན་ཀྲུའུ་གི་རྒྱ་མི་དེ་ཚོ་གི་དཔེ་དེ་སྤྲོ་སེམས་ཆེན་པོ་དགའ་བསུ་བྱེད་ཡ་དང་། ཨ་ནི་སྤྲོ་སེམས་ཆེན་པོ་ཕར་ཕེབས་སྐྱེལ་བྱས་སོང་ཟེར། དེ་སུས་ཅི་སྲིད་དེ་འདྲ་གི་ཅིག་དགའ་བསུ་དང་ཨ་ནི་ཕེབས་སྐྱེལ་བྱེད་ཡ་རེད་ཟེར་ན། ཨ་ནི་ཀོ་རི་ཡ་གི་དམག་གཡུལ་ས་ནས་ཚུར་ལོག་ཡོང་ཡ་དང་། དེ་ནས་ནི་ཨ་ནི་ཕར་བོད་ལ་ཨ་ནི་བཙན་འཛུལ་བྱེད་གི་འགྲོ་མཁན་གི་དམག་མི་དེ་ཚོ་ཨ་ནི་བསུ་བ་དང་ཨ་ནི་ཕེབས་སྐྱེལ་བྱེད་ཡ་རེད། དེ་ལྟ་བུའི་ཨ་ནི་དགའ་བསུ་དང་དེ་ལྟ་བུའི་ཨ་ནི་ཕེབས་སྐྱེལ་དེ། ཕེབས་སྐྱེལ་མཛད་སྒོ་དེ་ཨ་ནི་གཞུང་ཕྱོགས་ཀྱི་ངོས་ནས་བཙན་དབང་གིས་ཨ་ནི་མཛད་སྒོ་དེ་འདྲ་སྤེལ་ཡ་རེད། ཨ་ནི་སྐབས་དེའི་གི་རྒྱ་ནག་གི་དམག་མི་དེ་ལྟ་བུ་མཚོན་ན་ཁོ་རང་ཚོ་གི་ད་དམག་ཆས་དེ་ཚོ་དཔེ་དེ་ད་ཅིག་ག་རེ་ཟེར་རེད། གཟུགས་པོ་དང་འོས་ཤིང་འཚམ་པ་མ་ཡིན་པ། ཨ་ནི་ཅིག་ལྷོད་བསྡད་ཡོད་ཡ་འདྲ་བོ་ཅིག་ད་གང་ལྟར་ཀྱང་གཟུགས་པོ་དང་འོས་འཚམ་མ་ཡིན་པ་དེ་འདྲ་ཡིན་པ། དེ་ནི་ད་ཡིན་དུས་སྒང་ལ་ཨ་ནི་ཕར་ལྟ་དུས་སྒང་ལ་དཔེ་དེ་ད་ཉོ་ཏོ་ཅིག་ག་རེ་ཟེར་རེད། ཅིག་ག་རེ་ཟེར། ནུས་པ་དང་རྣམ་རིག་དང་། ཨ་ནི་ཅིག་དམག་མི་གི་དངོས་གནས་ཅིག་དམག་མི་གི་གྲུང་རིག་རིག་གི་རྣམ་འགྱུར་དེ་འདྲ་མེད་ཡ་གི། ཨ་ནི་དེ་འདྲ་གི་དམག་མི་རྐྱང་རྐྱང་རེད། ད་རྒྱ་ནག་གི་ནུབ་རྒྱུད་ན་ཡོད་པའི་ལན་ཀྲུའུ་ལྟ་བུ་གི་མི་དེ་ཚོ་དོན་དམ་པའི་ཁོ་རང་ཚོ་དོན་ངོ་མའི་གི་ཉི་ཧོང་གི་དམག་མི་མཐོང་མྱོང་ཡོད་པ་མ་རེད། ཁོ་རང་ཚོ་མང་ཆེ་བ་དེ་གློག་བརྙན་ནང་ནས་དང་ཚགས་པར་སྒང་ནས་ཨ་ནི་ཉི་ཧོང་གི་དམག་མི་ཟེར་དེ་འདྲ་གི་ད་སྣང་བརྙན་ཅིག་ཡོད་པ་དེ་ཁོ་རང་ཚོ་གི་ཧ་གོ་ཡ་མ་གཏོགས་མཐོང་མྱོང་ཡོད་པ་མ་རེད། དེ་ནས་སོག་པོ་གི་དམག་མི་དེ་ཚོ་གི་སོག་སྐད་གི་སྒང་ནས་ཨ་ནི་དམག་གི་ད་བཀའ་རྒྱ་བཏང་ཡ་དང་། ཨ་ནི་དཔུང་སྐྱོད་བྱེད་ཡ་ལ་སོགས་པ་དེ་བྱེད། དེ་ནས་ད་ལྟ་ཉི་ཧོང་གི་རལ་གྲི་དག་ཡོད་ཙང་། ཨ་ནི་ཁོ་རང་ཚོ་རྒྱ་མི་དེ་ཚོ་གི་ད་འདི་ཚོ་ཉི་ཧོང་གི་དམག་མི་རེད་ཟེར་དེ་འདྲ་ངོས་འཛིན་བྱེད་ཀྱི་ཡོད་རེད། གཅིག་བྱས་ན་ཁོ་རང་ཚོ་ཕྱི་གི་རྣམ་པ་སྒང་ནས་ཨ་ནི་རྒྱ་མི་དང་མ་འདྲ་ཡ་གཅིག་དེ་ནས་ཨ་ནི་ཁོ་རང་ཚོ་ད་ལྟ་སོག་པོའི་དམག་མི་དེ་ཚོ་སྒང་ལ་ཕེབས་ཏེ། དེ་དངོས་གནས་དྲག་རྩལ་པ་གི་ཅིག་ག་རེ་ཟེར་དགོས་རེད། བསམ་བློ་དང་དྲག་རྩལ་པ་གི་སྣང་བརྙན་དེ་གི་ཁེངས་ཡོད་པའི་རྐྱེན་གྱིས། ཨ་ནི་རྒྱ་མི་དེ་ཚོ་དེ་འདྲ་ཉི་ཧོང་གི་དམག་མི་རེད་ཟེར་དེ་འདྲ་ངོས་འཛིན་བྱེད་ཡ་ཡིན་སྲིད་ཀྱི་རེད། དེ་ནས་དེ་རིང་གི་ཚན་པ་གཉིས་པ་དེ། ད་གནོན་ཤུགས་ཉིས་བརྩེགས་ཀྱི་འོག་ལ་ཨ་ནི་དབུགས་གཏོང་བཞིན་པའི་མཚོ་སྔོན་གྱི་སོག་པོ་ཟེར་ཡ་དེ་རེད། ད་དགའ་ལྡན་གྱི་མི་ཚེའི་ནང་ནས་ཆེས་སེམས་འགུལ་ཐེབས་ཡ་གི་དེ་ལ་ཨ་ནི་ཁོ་རང་ལ་ཨ་ནི་གནས་ལུགས་ཡོད་པ་ཅིག་རེད། ཁོ་རང་སྐྱེས་ས་དེ་མཚོ་སྔོན་ཞིང་ཆེན་གྱི་ནུབ་རྒྱུད་ཀྱི་སོག་པོ་ས་ཁུལ་ནས་སྐྱེས་ཡ་དང་སྐྱེས་ཡ་རེད། ད་ལྟ་ཁོ་རང་ཚོ་སོག་སྐད་ནང་ན་ཙོང་ཧུ་ཧྲུའུ་ཟེར་ཡ་གི་ཨ་ནི་དར་ཚོ་དེ་ནས་སྐྱེས་ཡ་རེད། ཕྱི་ལོ་1642་གི་ལོ་ཨ་ནི་སོག་པོ་ཀུ་ཤི་ཧན་གིས་ཨ་ནི་བོད་ཡོངས་ལ་དབང་བསྒྱུར་བའི་རྗེས་སུ། མཚོ་སྔོན་ཞིང་ཆེན་གྱི་སོག་པོ་དང་ བོད་པ་དེ་ཚོ་ཨ་ནི་ད་ཞི་བདེའི་གི་ངང་ནས་ཨ་ནི་མཉམ་གནས་བྱས་བསྡད་ཡོད་རེད། ད་ཡིན་ན་ཡང་རྗེས་སུ་མན་ཇུ་གི་ཡུལ་ནས་ཡོང་རྒྱུ་གི་ནགས་ཚལ་ས་ཁུལ་ནས་ཡ། ད་ནགས་ཚལ་ས་ཁུལ་ནས་རི་དྭགས་རྔོན་པའི་མི་རིགས་ཀྱིས་ཨ་ནི་བཙུགས་རྒྱུ་གི་ཆིན་རྒྱལ་རབས་ཀྱི་སྐབས་སུ། ཁོ་རང་ཚོ་གི་དཔེ་དེ་རྒྱུན་མཐུད་ནས་ཨ་ནི་བོད་མཐོ་སྒང་ལ་ཨ་ནི་དམག་འཐབ་བྱས་ཡ་རེད། དེ་ནས་ཡོན་ཀྲེན་ཁྲི་ལོ་དང་པོ་དེ་སྤྱི་ལོ་1723་དང་། དེ་ནས་ཁྲི་ལོ་གཉིས་པ་སྐབས་ལ་ཨ་ནི་ད་ལྟ་ཆིན་སྲིད་གཞུང་གི་ཆིན་རྒྱལ་རབས་ཀྱི་ཨ་ནི་ད་ལྟ་ཉན་གིན་ཡོད་ཟེར་ཡ། དམག་དཔོན་དེའི་ངོགས་ནས་ཨ་ནི་བོད་ལ་དམག་རྒྱག་ཡ་རེད། ཉན་གིན་ཡོད་ཟེར་ཡ་དེ་ད་ས་ཆ་ག་ས་ག་བ་སོང་ནས་དམར་གསོད་ཆེན་པོ་བྱས་ནས་དེ་འདྲ་གི་མི་གཅིག་རེད། སྐབས་དེ་ལ་སོག་པོ་འབུམ་གཉིས་ཡོད་པ་ལས་ཨ་ནི་ད་བསད་ནས་ཁྲི་དགུ་བར་དུ་སྐྱེས་བཞག་རེད། དེ་མ་ཚད་ཨ་ནི་སོག་པོ་དེ་ཚོ་ཨ་ནི་མན་ཇུ་གི་བྲན་གཡོག་སུ་གྱུར་བ་རེད། ཨ་ནི་སོག་པོ་གི་དཔེ་དེ་དུམ་བུ་གང་ནས་དུམ་བུར་བཅད་ནས་ཨ་ནི་དབང་སྒྱུར་བྱེད་ཡ་གི་སྲིད་ཇུས་དེ་ལག་བསྟར་བྱེད་ཡ་རེད། དེ་ནས་སོག་པོ་དེ་ད་སོག་པོ་ཁྲི་དགུ་ཙམ་ཅིག་ཡོད་པ་སོག་པོ་དེ་ཚོ་ཨ་ནི་ཁོ་རང་ཚོ་དར་ཚོ་29་ལ་བགོས་ནས་ཨ་ནི་དབང་སྒྱུར་བྱེད་ཀྱི་ཡོད་རེད། ཨ་ནི་དར་ཚོ་རེ་ལ་ཕལ་ཆེར་མི་ཚང་600་འདྲ་བོ་གི་སྤྲད་པ་རེད། ཨ་ནི་མི་ཚང་1000་ཡོད་ཡ་གི་དེ་འདྲ་གི་དར་ཚོ་ལྔ་མི་ཐ་ཡོད་པ་མ་རེད། དེ་ནི་ཨ་ནི་ག་རེ་ཟེར་དགོས་རེད། སྒྲིག་འཛུགས་ནུས་མེད་དང་། ཨ་ནི་ནུས་མེད་ཀྱི་མི་དེ་མི་ཟེར་ཨ་ནི་དེ་འདྲ་གི་ཨ་ནི་ནུས་མེད་ཀྱི་སྒྲིག་འཛུགས་དང་ནུས་མེད་ཀྱི་མི་ཟེར་ཡ་དེ་འདྲ་ཨ་ནི་ད་མཚོ་སྔོན་ཕྱོགས་ཀྱི་སོག་པོ་དེ་ཚོ་གི་ཨ་ནི་མིང་འདྲ་བོ་དེ་འདྲ་ཐ་ཡོད་རེད་ཟེར། ཨ་ནི་མན་ཇུ་གིས་དེ་མ་ཟད་ཨ་ནི་ཁོ་རང་ཚོ་མན་ཇུ་གིས་ག་རེ་རྒྱ་ནག་གི་ལག་པ་བེད་སྤྱོད་བྱེད་རྒྱུ་གི་སྲིད་ཇུས་དེ་བེད་སྤྱོད་བྱས་ཡོད་རེད། དེ་ནི་ད་རིགས་མ་འདྲ་བ་གི་ཨ་ནི་རིགས་མ་འདྲ་བ་ལ་ཨ་ནི་ཚོད་འཛིན་དང་དབང་སྒྱུར་བྱེད་ཡ་ཚོད་འཛིན་བྱེད་ཡ་ཟེར་ཡ་དེ་གི་སྲིད་ཇུས་དེ་རེད། དེ་བེད་སྤྱོད་བྱས་ཡ་རེད། ཨ་ནི་ཆིན་རྒྱལ་རབས་སྐབས་ཀྱི་རྨ་ཆུ་ལྷོ་རྒྱུད་ཀྱི་ཨ་ནི་བོད་པ་གི་ཚོ་བ་ཁག་དང་། རྨ་ཆུ་བྱང་རྒྱུད་ཀྱི་སོག་པོ། རྨ་ཆུ། རྨ་ཆུ་ལྷོ་རྒྱུད་ན་ཡོད་ཡ་གི་བོད་པ་དེ་ཚོ་གི་ཚོ་བ་དེ་ཚོ་གི་ཨ་ནི་རྨ་ཆུ་བྱང་རྒྱུད་ལ་ཡོད་ཡ་གི་ཨ་ནི་སོག་པོ་དེ་ཚོ་ལ་ཨ་ནི་དཀའ་ངལ་འཕྲད་ཡ་གནོན་ཤུགས་འཕྲད་ཡ་དེ་འདྲ་བྱས་ཡོད་རེད། དེ་ཨ་ནི་སོག་པོ་དང་མི་འདྲ་བ་དེ། དེའི་སྐབས་སུ་ཨ་ནི་ད་ལྟ་ཅིག་སོག་པོ་དང་མ་འདྲ་བ་དེ་ག་རེ་རེད་ཟེར་ན། ཨ་ནི་སྐབས་དེ་ལ་ཨ་ནི་ད་ལྟ་དམར་གསོད་བོད་དམར་གསོད་བཏང་ཡག་གི་ཨ་ནི་དུས་རིམ་དེ་མ་བྱུང་བའི་སྔོན་ལ་རེད། དེ་འདྲ་ཡིན་དུས་སྒང་ལ་ཨ་ནི་ཅིག་མི་འབོར་གི་སྒང་ནས་ཡང་གང་ལ་གང་འཚམ་གི་མི་འབོར་ཡར་འཕེལ་འགྲོ་ཡ་སོག་པོའི་མི་འབོར་འཕེལ་འགྲོ་ཡ་དུས་ཚོད་རེད། དེ་ནས་འདི་སྒང་ལ་ཁོ་རང་ཚོ་གི་ཅིག་མི་འབོར་གི་སྒང་ནས་ལ་འཕེལ་འགྲོ་གི་ཡོད་ཙང་ཨ་ནི། ཨ་ལེ། དེ་རེད། ད་སོག་པོ་དང་མ་འདྲ་ཡ་དེ་བོད་པ་དེ་ཚོ་ག་རེ་རེད་ན་བོད་པ་ལ་ཨ་ནི་ད་ལྟ་དམར་གསོད་ཆེན་མོ་གི་དོན་རྐྱེན་དེ་བྱུང་ཡོད་མ་རེད་ཟེར། དེ་ཡིན་པའི་ཆ་ནས་གང་ལ་གང་དེ་ས་དེ་འཇགས་གི་ཨ་ནི་མི་འབོར་དེ་ལ་ཡར་འཕེལ་ཡོད་རེད། དེ་ཨ་ནི་སོག་པོ་དང་ལྡན་ན་ཨ་ནི་གོ་གནས་གི་སྒང་ནས་ཨ་ནི་ཁོ་འགྱུར་བ་འགྲོ་ཡོད་རེད། དེ་ནས་ཡུན་རིང་མ་སོང་བར་ཨ་ནི་ད་སོག་པོ་ལྟ་བུ་མཚོན་ན་ཨ་ནི་ད་ག་རེ་ཟེར་དགོས་རེད། དབུལ་ཕོངས་གི་གནས་ལ་ལྷུང་བ་རེད། དེ་ངོས་ལེན་མ་བྱས་ཐབས་མེད་ཅིག་ཡོད་ཡ་དེ་ཨ་ནི་དེ་ག་འདྲ་ཅིག་བྱུང་བ་རེད་ཟེར་ན། ཆིང་རྒྱལ་རབས་དང་བོད་པ་ད་ཆིང་རྒྱལ་རབས་དང་བོད་པ་གཉིས་ཆ་གི་ཨ་ནི་ཁོ་རང་ཚོ་ལ་ཨ་ནི་གནོན་ཤུགས་སྤྲད་ཀྱི་ཡོད་ཡ་རེད། ད་ཆིང་རྒྱལ་རབས་དུས་རབས་19་གི་མཇུག་ཙམ་ནས་བཟུང་སྟེ་ཨ་ནི་ཁོ་རང་གི་སྟོབས་ཤུགས་དེ་ཉམས་རེད། དེ་ནས་མན་ཇུ་གི་ཚབ་བྱེད་མཁན་དེ་ཨ་ནི་ཁ་ཆེ་ཆོས་ལུགས་དད་པ་བྱེད་མཁན་གི་ཨ་ནི་ཁ་ཆེ་དེ་ཚོ་གི་སྟོབས་ཡར་རྒྱས་སོང་བ་རེད། ཨ་ནི་ཁ་ཆེ་དེ་ཚོ་གི་མུ་མཐུད་ནས་ཨ་ནི་ཁོ་རང་ཚོ་མན་ཇུ་ལ་ངོ་རྒོལ་བྱེད་ཡ་དང་ཡར་ལངས་བྱེད་ཡ་དེ་འདྲ་ལས་འགུལ་སྤེལ་ཡ་རེད། དེ་མིན་ག་ནི་མཐའ་མཇུག་ཁོ་རང་ཚོ་སྟོབས་ཤུགས་དེ་ད་ལྟ་མཚོ་སྔོན་གི་ཤར་རྒྱུད་གི་ཨ་ནི་ད་ལྟ་ཨ་རོང་གི་ས་ཆ་དང་གྲོང་ཁྱེར་དེ་ཚོ་ཟིན་པ་རེད། ད་སྤྱི་ལོ་1912་གི་སྐབས་སུ། མན་ཇུའི་མགོ་རྟིང་སློག་པའི་སྐབས་སུ། ཨ་ནི་ད་ཀྲུང་ཧྭ་མི་སེར་རྒྱལ་ཁབ་ཟེར་ཡ་དེ་བཙུགས་པའི་སྐབས་སུ་ཨ་ནི་མཚོ་སྔོན་ཞིང་ཆེན་ཟེར་ཡ་དེ་འདྲ་བཙུགས། སྲིད་འཛིན་གྱི་ས་ཁུལ་དེ་བཙུགས་དུས་སྒང་ལ་དེའི་གི་དབང་ཆ་ཟིན་མཁན་དེ་བོད་པ་མ་རེད། དེ་སོག་པོ་ཡང་མ་རེད། དེ་ཁ་ཆེ་རེད། ཨ་ནི་ཁ་ཆེ་དེ་ཚོ། ཁ་ཆེའི་འགོ་ཁྲིད་དེ་ཚོ་གི་ཨ་ནི་བོད་པ་དང་སོག་པོ་གཉིས་ཆ་ལ་ཨ་ནི་ཁོ་པས་དེ་གཉའ་གནོན་བྱས་ཨ་ནི་དེ་འདྲ་བྱས་ཡོད་རེད། ད་སྐབས་དེར་ད་ཚོ་ནི་ར་བཤད་སྲོལ་ཅིག་ཡོད་རེད། མཚོ་སྔོན་གྱི་སོག་པོ་གི་སྐུ་དྲག་མི་གཅིག་ཡོད་རེད། ཨ་ནི་སྐུ་དྲག་གི་ཞབས་ཕྱི་ད་ཞབས་ཕྱི་བྱེད་མཁན་དེ་ཡང་མི་གཅིག་ཡོད་རེད། ཨ་ནི་ཞབས་ཕྱི་དེ་ཞབས་ཕྱི་བྱེད་མཁན་གྱི་དེ་ལ་རྒྱུ་ནོར་ཡོད་པ་དེ་ཁྱི་གཅིག་པུ་རེད་ཟེར། འོ་དེ་འདྲ་གི་བཤད་སྲོལ་ཅིག་ཡོད་རེད། ད་བཤད་སྲོལ་འདི་དང་ན་གཏམ་དཔེ་འདི་གིས་ཨ་ནི་ཆིང་རྒྱལ་རབས་ཀྱི་མཇུག་ནས་ཨ་ནི་དུས་རབས་20་གི་དཀྱིལ་བར་དུ་ཨ་ནི་མཚོ་སྔོན་ཞིང་ཆེན་ནང་ཡོད་སོག་པོ་དེ་ཚོ་གི་སྐྱོ་བོ་ཡིན་པ་གི་རྣམ་པ་དེ་ཨ་ནི་མཚོན་ཡོད་རེད། དེའི་གི་གཏམ་དཔེ་དེ་དང་བཤད་སྲོལ་དེ་སོག་པོ་ཁྱིམ་ཚང་རེ་རེ་གི་མི་ཚང་མ་གི་གསལ་བོ། རྒན་གཞོན་ཚང་མ་གི་ཧ་གོ་གི་ཡོད་ཡ་གི་ཨ་ནི་གཏམ་དཔེ་ཅིག་ཆགས་བསྡད་ཡོད་རེད། ད་དེ་ལྟ་བུའི་དུས་ཚོད་ནང་ལོགས་ནས་དེ་ལྟ་བུའི་དཀའ་ངལ་ཅན་གྱི་དུས་ཚོད་དེའི་ནང་ནས་དེ་དང་ཨ་ནི་གནོན་ཤུགས་རིགས་མང་པོ་ཡོད་ཡ་དེའི་ནང་ལ་དེའི་དུས་རབས་ནང་ནས་འཚར་ལོངས་བྱེད་མཁན་གྱི་སྐལ་ལྡན་ལྟ་བུ་མཚོན་ན། ད་ཁོ་རང་གི་ལན་ཀྲུའུ་མེ་འཁོར་ས་ཚིགས་ནས་ཡུ་རོ་ཨེ་ཤི་ཡ་ནས་ཨ་ནི་ད་རྟ་དམག་གི་དཔུང་སྡེ་ཐེངས་ཨང་དང་པོ་དེ་མཐོང་དུས་སྒང་ལ། ཁོ་རང་སེམས་འགུལ་ཐེབས་ཡ་དང་། སེམས་འགུལ་ག་ཚད་ཅིག་ཐེབས་ན་དེ་ང་ཚོ་བསམ་བློ་དང་ཧ་གོ་བ་ཅིག་རེད། དེ་ནི་ཁོ་རང་སྐལ་ལྡན་གཅིག་པུ་གི་ཚོར་བ་ནི་མ་རེད། དེ་ནི་མཚོ་སྔོན་ན་ཡོད་ཡ་གི་སོག་པོ་ཚང་མ་གི་ཨ་ནི་སེམས་འགུལ་ཐེབས་ཡ་དང་ཨ་ནི་དགའ་སྤྲོ་སྐྱེ་ཡ་གི་ཨ་ནི་གནས་སྟངས་ཅིག་རེད། དེ་ལྟར་ཡིན་པ་མ་ཟད་སྐབས་དེའི་གི་ནང་སོག་རང་སྐྱོང་ལྗོངས་ཀྱི་སོག་པོ་དེ་ཚོ་ལྟ་བུ་མཚོན་ན་ཡང་སོ་སོའི་མི་རིགས་ཀྱི་འདི་འདྲ་གི་དམག་གི་དཔུང་སྡེ་ཅིག་ཡོད་ཡ་དེ་ཡང་ང་རྒྱལ་དང་ཅིག་གཟི་བརྗིད་ཅིག་མཚོན་གྱི་ཡོད་རེད། ཁོ་རང་ཚོ་ག་རེ་ཡིད་ཆེས་བྱེད་ཀྱི་ཡོད་རེད་ཟེར་ན། ཁོ་རང་ཚོ་ཡིད་ཆེས་བྱེད་ཡ་དེ། དམག་གི་དཔུང་སྡེ་འདི་ནི་ཨ་ནི་ཁོ་རང་ཚོ་མི་རིགས་རང་སྐྱོང་གི་དབང་ཆ་འགན་སྲུང་བྱེད་མཁན་ཡིན་པ་ཁོ་ཚོས་ཡིད་ཆེས་བྱེད་ཀྱི་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན་སོག་པོའི་རྟ་དམག་དེ་ཚོ་ནི་དེ་སྔོན་སོག་པོའི་མི་རིགས་རང་ཐག་རང་གཅོད་ཀྱི་ཨ་ནི་མཚོན་བྱེད་ཆགས་བསྡད་ཡོད་རེད། ད་བོད་པ་ལ་མཚོན་ན་སོག་པོ་གི་རྟ་དམག་དེ་ཚོ་ནི་ཨ་ནི་རྒྱ་ནག་གི་ཀླད་རྒྱུ་གི་ཨ་ནི་ཕོགས་སྤྲད་ནས་ཀླད་རྒྱུ་གི་ཨ་ནི་དམག་མི་དེ་འདྲ་ཅིག་རེད། ད་ཡིན་ན་ཡང་མཚོ་སྔོན་གྱི་སོག་པོ་དེ་ཚོ་ལ་མཚོན་ན། ནང་སོག་གི་རྟ་དམག་གི་དཔུང་སྡེ་དེ་ཚོ་ནི་ཨ་ནི་མི་རིགས་རང་ཐག་རང་གཅོད་མངོན་འགྱུར་ མངོན་གྱུར་བྱེད་མཁན་གྱི་ཨ་ནི་དོན་དམ་པའི་ཨ་ནི་བཅིངས་འགྲོལ་དམག་ཟེར་ཡ་དེ་རེད། སྐལ་ལྡན་ཟེར་ཡ་མིང་འདི་ཨ་ནི་ཁོ་རང་སྨན་པ་གི་ཁྱིམ་ཚང་གཅིག་ནས་སྐྱེས། ཨ་ནི་སྨན་པ་དེ་ཁྱིམ་ཚང་དེ་གི་མི་རབས་གསུམ་པ་དེ་རེད། ཁོ་རང་གིས་ད་ལྟ་སོག་པོའི་རྟ་དམག་དགའ་སེ་གྱིས་ཕྱི་ལོ་1958་གི་ཨ་ནི་དཔྱིད་ཀ་ནས་བཟུང་སྟེ། ཁོ་རང་ལན་ཀྲུའུ་གྲོང་ཁྱེར་ནང་ན་ཡོད་རྒྱུ་གི་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ནས་ཨ་ནི་སློབ་སྦྱོང་བྱས་ཡ་རེད། ཨ་ནི་སློབ་མ་དེ་ཚོ་ཉི་མ་རྟག་པར་ཨ་ནི་ཁོ་རང་ཚོ་གི་ག་དུས་ཉི་མ་རྟག་པར་ཨ་ནི་ད་ལྟ་ནུབ་ཕྱོགས་སུ་སྐྱོད་བཞིན་པའི་མི་དམངས་བཅིངས་འགྲོལ་དམག་ལ་དགའ་བསུ་བྱེད་གི་འགྲོ་ཡོད་ཙང་། ཨ་ནི་ཁོ་རང་ཚོ་དཔེ་དེ་ཉི་མ་རྟག་པར་དེ་འདྲ་འགྲོ་གི་ཡོད་ཙང་། ཁོ་རང་ཚོ་ཅིག་ཐང་ཆད་ཡ་དང་། ཅིག་སུན་སྣང་སྐྱེ་ཡ་དེ་འདྲ་གི་གནས་སྟངས་ཆགས་བསྡད་ཡོད་རེད། ད་ཡང་ཡིན་ན་ཡང་ཉི་མ་གཅིག་ལ་ཨ་ནི་ཁོ་རང་ཚོ་ག་རེ་གོ་བ་རེད་ཟེར་ན། སོག་པོ་གི་རྟ་དམག་སླེབས་སོང་ཟེར་གོ་དུས་སྒང་ལ་ཨ་ནི་སོག་པོ་སློབ་མ་དེ་ཚོ་དཔེ་དེ་ཅིག་དགའ་སྤྲོ་ཆེན་པོ་སྐྱེ་ཡ་དང་། ཨ་ནི་ཚོར་བ་ཆེན་པོ་སླེབས་ཡ་ཨ་ནི་དེ་ཚོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ཨ་ནི་ཁོ་རང་གི་ད་མིང་གི་ཐོག་ན་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ཟེར་ཡོད་ཡ། དེའི་ནང་བཞིན་ཁོ་རང་ཨ་ནི་རྒྱ་ནག་གི་ནུབ་བྱང་གི་ཕྱོགས་སུ་ཡོད་པའི་ཨ་ནི་གྲངས་ཉུང་རིགས་སོ་སོ་གི་ཨ་ནི་མི་རིགས་ཀྱི་སློབ་མ་དེ་ཚོ་ཡོད། དེ་ཚོ་ལ་ཨ་ནི་སློབ་གསོ་སྤྲད་ས་གི་སློབ་གསོ་སྤྲད་ས་གི་གནས་ཅིག་ཆགས་བསྡད་ཡོད་རེད། ད་གྲངས་ཉུང་མི་རིགས་ཀྱི་མང་པོ་ཅིག་གིས་ཨ་ནི་རྒྱ་ནག་པ་དེ་ཚོ་དགའ་བོ་མེད་ན་ཡང་། ཁོ་རང་ཚོ་ལ་ཨ་ནི་ཁོ་རང་ཚོ་གི་ཨ་ནི་སྟོབས་ཤུགས་ལ་བརྟེན་ནས། ཡང་ན་ཁོ་རང་ཚོ་གི་ཨ་ནི་དྲག་པོ་ལ་བརྟེན་ནས་ཨ་ནི་རྒྱ་ནག་ལ་ཁ་གཏད་གཅོག་ཡ་ལས་འགུལ་བྱེད་ཡ་དེ་འདྲ་གི་ནུས་པ་ཡོད་པ་མ་རེད། དེ་ནས་ད་སྐབས་དེ་རིང་སྐབས་དེ་ལ་ཨ་ནི་དམག་གི་དྲག་ཆས་ཀྱི་སྒྲིག་འཛུགས་ཡོད་མཁན་དེ་ཨ་ནི་སོག་པོ་གཅིག་པུ་ཆགས་བསྡད་ཡོད་རེད། དེའི་རྐྱེན་གྱིས་ཨ་ནི་སོག་པོ་གི་ད་ལྟ་ད་རྟ་དམག་དེ་འདྲ་ཡོང་གི་ཡོད་ཡ་གི་གནས་ཚུལ་དེ་གོ་དུས་སྒང་ལ། ཨ་ནི་གྲངས་ཉུང་མི་རིགས་དེ་ཚོ་ཧ་ཅང་གི་ཅིག་སེམས་འགུལ་ཐེབས་ཡ་དང་། སྤོབས་པ་སྐྱེ་ཡ་ཨ་ནི་དེ་འདྲ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་དགའ་ལྡན་གྱིས་ད་ལྟ་ལན་ཀྲུའུ་མེ་འཁོར་ས་ཚིགས་ནས་ད་ལྟ་སོག་པོའི་རྟ་དམག་དེ་མཐོང་བའི་སྐབས་སུ་ཁོ་རང་ཡིད་ཆེས་ག་རེ་ཡོད་རེད་ཟེར་ན། སོག་པོ་ལ་ཨ་ནི་འཛམ་གླིང་གི་སྟོབས་ཤུགས་ཆེས་ཆེ་བའི་ཨ་ནི་རྟ་དམག་གི་དམག་དཔུང་དམག་གི་སྒྲིག་འཛུགས་དེ་ཡོད་པ་དང་། ད་མ་འོངས་པ་ན་ང་ཚོ་ཡང་དཔེ་དེ་མ་སྒུར་སྒུར་བྱེད་མ་དགོས་ནས་ཡར་ལངས་ཐུབ་ཀྱི་རེད་ཟེར་ཡ་དེ་འདྲ་གི་ལངས་ནས་ཡར་འགྲོ་ཐུབ་ཀྱི་རེད་ཟེར་ཡ་དེ་འདྲ་གི་ཡིད་ཆེས་ཅིག་ཁོ་ལ་ཡོད་པ་རེད། དེ་ནི་ཨ་ནི་མཚོ་སྔོན་ཕྱོགས་ལ་ཡོད་པའི་སོག་པོ་དེ་ཚོ་ལ་ད་ལོ་200་ལྷག་གི་རིང་ལ་ཨ་ནི་ཁོ་རང་ཚོ་ཉམ་ཆུང་ཆུང་བྱས། ཨ་ནི་ཁོ་རང་ཚོ་ལ་བཙན་གནོན་དང་དེ་འདྲ་བྱས་པའི་རྗེས་སུ་ཨ་ནི་ཁོ་རང་ཚོ་གིས་ད་དེ་འདྲ་གི་ག་རེ་ཟེར་དགོས་རེད། ཉི་མ་གཅིག་ཡར་ལངས་ཐུབ་ཀྱི་རེད། ཉི་མ་གཅིག་དེ་འདྲ་གི་དཀའ་ངལ་ལས་སེལ་ཐུབ་ཀྱི་རེད་ཟེར་ཡ་དེ་འདྲ་གི་ཡིད་ཆེས་ཅིག་ཡོད་ཡ་དང་། དེ་འདྲ་ཡིད་ཆེས་ཅིག་སླེབས་ཡོད་རེད། དེ་ནས་ད་དེ་རིང་གི་ཚན་པ་གསུམ་པ་དེ་ཨ་ནི་ཇག་པ་རྩ་མེད་འགྲོ། ཇག་པ་རྩ་མེད་བཟོ་གི་འགྲོ་ཟེར་ཡ་དེ་འདྲ་གི་འགོ་བརྗོད་ཅིག་རེད་ཤག་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་པའི་རྗེས་སུ། མཚོ་སྔོན་གྱི་སོག་པོ་དེ་ཚོ་ལ་ཨ་ནི་མཚོ་ནུབ་གི་ཨ་ནི་སོག་པོ་ཟེར་དང་ཨ་ནི་བོད་རིགས་དང་ཧ་ས་ཁི་མི་རིགས། ཧ་ས་ཁི་མི་རིགས་ཀྱི་ཨ་ནི་རང་སྐྱོང་ཁུལ་བཙུགས་པ་རེད། ད་མཚོ་ནུབ་ཟེར་ཡ་དེ་གི་དོན་དག་དེ་མཚོ་སྔོན་པོ་གི་ནུབ་བྱང་ནུབ་རྒྱུད་ན་ཡོད་པའི་མཚོ་ནུབ་ཟེར་ཡ་རེད། མཚོ་སྔོན་པོ་ནི་ཨ་ནི་སྐམ་ས་ནང་ལོགས་ལ་ཡོད་ཡ་མཚོ་གཅིག་ཡིན་པ་དང་། ཡིན་ན་ཡང་ཁོ་རང་འཛམ་གླིང་གི་ཡང་རྩེ་བོད་མཐོ་སྒང་ལ་ཡོད་པའི་མིང་དོན་མཚུངས་པའི་ཨ་ནི་མཚོ་ཆེན་པོ་ཅིག་ཆགས་ཡོད་རེད་ཟེར། ད་ཧ་ཡི་རེད། ད་ཁོ་རང་མཚོ་ཆེན་པོ་ཅིག་ཆགས་ཡོད་རེད་ཟེར། ད་ཧ་ས་ཀི་མི་རིགས་དེ་ཚོ་ཕྱི་ལོ་1930་ཐམ་པ་གི་འགོ་ཙམ་ལ་ཨ་ནི་ཤར་ཏུར་ཀི་སི་ཐན་ནས་གནས་སྤོར་ནས་འདིར་ཡོང་རྒྱུ་རེད། དེ་དག་ཧ་ས་ཀི་དེ་ཚོའི་ནང་ལོགས་ཀྱི་མི་སྐོར་ཞིག་རྗེས་སུ་ཧི་མ་ལ་ཡ་བརྒལ་ནས་རྒྱ་གར་དང་པ་ཀི་སི་ཐན་གྱི་ནང་ལ་སོང་ཡོད་རེད། མཐའ་མཇུག་ཁོ་ཚོ་དེ་ནས་བརྒྱུད་ནས་ཕར་ཊར་ཀི་སྤྱི་མཐུན་རྒྱལ་ཁབ་ཀྱི་ནང་ལ་སླེབས་ཡོད་རེད། འདི་ལྟ་བུའི་ཨ་ནི་ད་ལྟ་ཡུ་རོ་ཨེ་ཤི་ཡ་གི་ས་ཆེན་འདི་བརྒལ་ནས་ཨ་ནི་གནས་སྤོ་བྱེད་ཡ་དེ་ཨ་ནི་དམག་འཁྲུག་ལས་གཡོལ་ཡ་གི་ཆེད་དུ་རེད། དགའ་ལྡན་གྱིས་ད་ལྟ་རྒྱ་ནག་གུང་ཁྲན་ཏང་མཚོ་སྔོན་མཐོ་སྒང་ལ་ཡོང་པའི་ལོ་རྒྱུས་དེ་ཨ་ནི་ཁོ་རང་གིས་ཕྱིར་དྲན་བྱས་སོང་ཟེར། དགའ་ལྡན་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ལ་མ་སོང་བའི་སྔོན་དེ་ལ་ཁོ་རང་གི་ཕ་ཡུལ། ཁོ་རང་གི་ཕ་ཡུལ་ལ་ཨ་ནི་ད་ལྟ་རྒྱ་ནག་གི་སྣེ་ཁྲིད་པའི་ཨ་ནི་དག་སེལ་ཆེན་པོ་ཟེར་ཡ་དེ་གི་ཨ་ནི་དེ་བྱུང་བ་རེད། དེ་ནི་གྲྭ་བ་དང་ཨ་ནི་རྒྱུ་ནོར་ཡོད་པའི་མི་ཚང་མ་ལ་ཨ་ནི་བཀས་བཀོད་རྒྱུད་འཛིན་སྤྱི་ཚོགས་ཀྱི་བཤུ་གཞོག་གྲལ་རིམ་ཟེར་ནས་ཨ་ནི་འཛིན་བཟུང་བྱས་ཡ་དང་། ཨ་ནི་སོག་པོ་དེ་ཚོ་གིས་ད་ལྟ་བོད་བརྒྱུད་ནང་བསྟན་ལ་ཁོ་རང་ཚོ་གིས་ད་ལྟ་ད་རྒྱ་ཡིག་ནང་荒教ཟེར་ཏེ་ད་དགེ་ལུགས་ཟེར་བཤད་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས། ཨ་ནི་ཁོ་རང་ཚོ་གྲྭ་བ་མ་བྱས་པའི་མི་ལ་ཨ་ནི་ཁོ་རང་ཚོ་མི་ནག་ཟེར་དེ་འདྲ་བཤད་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས་ཨ་ནི་རྒྱ་ནག་གུང་ཁྲན་ཏང་གིས་གྲྭ་བ་དང་རྒྱུས་ཡོད་མཁན་གྱི་མི་དེ་ཚོ་དང་ཨ་ནི་དེ་ཚོ་ཨ་ནི་ད་ལྟ་སེར་པོ་དང་ནག་པོ་བཤུ་གཞོག་བྱེད་མཁན་གྱི་ཨ་ནི་སྐུ་ཚབ་ཡིན་པ་དེ་འདྲ་གཏན་འཁེལ་ཡོད་རེད། ཨ་ནི་ད་ལྟ་ད་སོག་པོ་གི་དར་མཚོ་གི་འགོ་ཁྲིད་དང་ད་ག་ནང་བཞིན་རྒྱ་ནག་མི་སེར་ཆེན་པོ་རྒྱ་ནག་མི་སེར་རྒྱལ་ཁབ་དུས་སྐབས་ཀྱི་དཔོན་རིགས་དང་གྲྭ་བ་ཕལ་ཆེར་གཅིག་ལ་མ་ལྷག་ནས་ཨ་ནི་ཚང་མ་ཁོ་ཚོ་གི་འཛིན་བཟུང་བྱས་བཞག་རེད། དེའི་ནང་ལོགས་ཀྱི་མང་ཆེ་ཤོས་ཕར་ཁྲིད་སོང་ནས་ཕྱིར་ལོག་མེད་པར་གྱུར་བ་རེད། ད་ཤི་སོང་ཟེར་གོ་རེད་བ། གྱུར་བ་རེད། དེ་མང་ཆེ་བ་ག་རེ་བྱས་ཕྱིར་ལོག་བྱས་ཡོད་མ་རེད་ན་ཁོ་ཚོ་མེད་བསད་བཞག་རེད་ཟེར་རྒྱ་ནག་གཞུང་། དེའི་ནང་ལོགས་ནས་བསད་རྒྱུ་ནང་ནས་ལྷག་རྒྱུ་གི་དེ་ཚོ་ད་རང་ཤི་བྱེད་ཡ་དང་ཨ་ནི་ན་ནས་ཤི་ཡ་ལ་སོགས་པ་དེ་འདྲ་བྱས་ནས་ཕྱིར་ཡོང་མེད་པར་གྱུར་བ་རེད། ཨ་ནི་མི་དམངས་བཅིངས་འགྲོལ་དམག་ནང་ལོགས་ལ་ཞུགས་ནས་ཨ་ནི་ཇག་པ་རྩ་མེད་བཟོ་གི་འགྲོ་ཟེར། དེའི་སྐབས་དེ་གི་ད་འབོད་ཚིག་འདྲ་བོ་རེད་ཤག་ཕྱི་ལོ་1958་གི་དཔྱིད་ཀ་ནས་ཟིན་ཏེ་རྒྱ་ནག་གུང་ཁྲན་ཏང་གིས་རྒྱ་ནག་གུང་ཁྲན་ཏང་སྲིད་གཞུང་གིས་དེ་ལྟ་བུའི་ཨ་ནི་འབོད་སྐུལ་སྒྲོག་པ་རེད། མི་དམངས་བཅིངས་འགྲོལ་དམག་ལ་དམག་དཔུང་ལ་ཞུགས་ནས་ཨ་ནི་ཇག་པ་རྩ་མེད་བཟོ་གི་འགྲོ་ཟེར་ཨ་ནི་དེ་འདྲ་གི་ཁ་གཡང་བསྒྲགས་ནས་དྲིལ་བསྒྲགས་བྱས་ཡོད་རེད། ད་ཇག་པ་རྩ་མེད་ཟེར་ཡ་གི་དེའི་དོན་དག་ག་རེ་ཞིག་གི་བ་རེད་ཟེར་ན། ད་སོང་ནས་ཨ་ནི་ཇག་པ་དེ་ཚོ་ཨ་ནི་དེ་བསད་ཡ་དང་འཛིན་བཟུང་བྱེད་ཡ་ཨ་ནི་དེ་འདྲ་བྱས་ནས་རྩ་མེད་བཟོ་གི་ཡིན་ཟེར་དེའི་དོན་དག་རེད། དེ་ནས་ད་མཚོ་ནུབ་ཁུལ་སྲིད་གཞུང་ལྟ་བུ་མཚོན་ན་ས་ཆ་སོ་སོ་ནས་ཨ་ནི་དེ་འདྲ་གི་ད་སྐུལ་སློང་ཆེན་པོ་བྱས་པ་རེད། སྐུལ་སློང་ག་འདྲ་བྱས་པ་རེད་ཟེར་ན། མཚོ་སྔོན་གྱི་སོག་པོ་གི་དགྲ་ནི་ཨ་ནི་ཡུས་ཧྲུའུ་གི་བོད་པ་དེ་ཚོ་རེད། མཚོ་སྔོན་གྱི་སོག་པོ་གི་ད་ཅིག་དགྲ་དེ་ཡུས་ཧྲུའུ་གི་བོད་པ་དེ་ཚོ་གི་ངོ་ལོག་བྱས་སོང་ཟེར། ང་ཚོ་མི་དམངས་བཅིངས་འགྲོལ་དམག་མཉམ་དུ་སོང་ནས་ཨ་ནི་དེ་ཚོ་དྲག་གནོན་བྱེད་གི་འགྲོ་དགོས་ཟེར། ད་མཚོ་ནུབ་ཁུལ་གི་ཁུལ་སྲིད་གཞུང་གི་ཨ་ནི་དེ་འདྲ་གི་ད་སྐུལ་སློང་ཆེན་མོ་བྱས་འདུག་ཟེར། སྐལ་ལྡན་གྱི་ཨ་ཁུ་བ་བ་ཟེར་ཡ་དེ་གིས་ཨ་ནི་ཁོ་རང་གི་ད་མི་40་ཡོད་ཡ་དེ་འདྲ་རུ་ཁག་ཅིག་ཁྲིད་ནས། ད་ལྟ་ཁོ་རང་ཚོ་ཙོང་ཧི་ཧྲུའུ་ཟེར་ཡ་དེ་གི་དར་ཚོ་དེ་ནས་ཨ་ནི་ཁོ་རང་ཚོ་དར་ཚོ་དེ་ནས་ཨ་ནི་ལམ་མ་ཆས་ཡ་རེད་ཟེར། ད་ལྟ་ཏོ་ལན་རྫོང་དང་ཝུ་ལན་རྫོང་གི་ཡང་ཨ་ནི་མི་ད་ལྟ་རྒྱ་ནག་གི་དམག་གི་སྒྲིག་འཛུགས་ཀྱི་ནང་ནས་ལིན་ཟེར་གི་འདུག་ལིན་གཅིག་གི་ཨ་ནི་སོག་པོ་གི་རྟ་དམག་བཏང་བ་རེད་ཟེར། ད་ལྟ་ཏུའུ་ལན་རྫོང་གི་ལིན་དེ་གི་ལིན་ཀྲང་དེ་གང་པོ་ཟེར་ཡ་དེ་རེད་ཟེར། ཝུ་ལན་རྫོང་གི་སོག་པོ་གི་རྟ་དམག་དེ་ཨ་ནི་ལི་ཤིན་ཆི་ཟེར་ཡ་དང་ཉི་མ་ཟེར་ཡ་གཉིས་ཀྱི་ཨ་ནི་སྣེ་ཁྲིད་ཡོད་རེད། ད་ལྟ་ལི་ཤིན་ཆི་ཟེར་ཡ་དེ་ནང་སོག་རང་སྐྱོང་ལྗོངས་ཀྱི་ཨུ་ཨར་ཏོ་སི་གི་ཨ་ནི་སོག་པོ་རེད། ད་དགའ་ལྡན་གྱིས་མུ་མཐུད་དུ་ཨ་ནི་རྗེས་དྲན་བྱེད་ཡ་ལ། ཁོ་རང་གི་ཨ་ཁུ་འབའ་བ་གི་བརྗོད་པ་ལྟར་ན། གལ་ཏེ་བོད་པ་ཐུག་ཡིན་ན། ཨ་ནི་རྒྱ་ནག་གི་དམག་གི་ག་དུས་ཡིན་ན་ཨ་ནི་བཀའ་བཏང་ནས་སོག་པོ་གི་རྟ་དམག་དེ་ཚོ་སྔོན་ལ་རྒྱུགས་ཟེར་ནས་འཇིགས་སྐུལ་ཞིག་ནས་འཇིགས་སྐུལ་ཞིག་བསྐུལ་བ་རེད། ཨ་ནི་སོག་པོའི་རྟ་དམག་དེ་ཚོ་ཐོག་མཐའ་བར་གསུམ་དུ་ཆེས་ས་མཐོ་ས་དང་ཆེས་གྲང་ངར་ལྡན་ས་གི་ཨ་ནི་ས་ཁུལ་དེ་ཚོ་ལ་བཏང་གི་ཡོད་པ་རེད། ཨ་ནི་ད་ལྟ་འབའ་བ་ཟེར་ཡ་མི་འདི་ས་ཆ་དེ་གི་དཔེ་དེ་རྔོན་པ་རི་དྭགས་རྔོན་མཁན་གི་དཔེ་དེ་མི་སྐད་གྲགས་ཅན་ཅིག་ཡིན་པ་རེད། དེ་འདི་སྒང་ལ་ཁོ་རང་གི་མེ་མདའ་ཞིག་ནི་མེ་མདའ་དེ་གི་དཔེ་དེ་མེ་མདའ་ཞེ་པོ་ཟིག་བཟོ་བོ་རྒྱག་མཁན་ཨ་ནི་དེ་འདྲ་ཅིག་རེད། ཨ་ནི་ཉི་མ་གཅིག་ལ་ད་ལྟ་འབའ་བ་ཟེར་ཡ་གི་ཁོ་ཚོ་གི་རུ་ཁག་དེ་གི་བོད་པ་40་ལྷག་ཞིག་འཛིན་བཟུང་བྱས་ནས་ཨ་ནི་བཟུང་བ་རེད། ཁོ་རང་ཚོ་གི་བོད་པ་དེ་ཚོ་ཚུར་དམག་སྒར་ནང་ཁྲིད་ཡོང་ནས། ཨ་ནི་དམག་སྒར་ནང་ཁྲིད་ཡོང་དེ་ནས་སོག་པོའི་རྟ་དམག་དེ་ཚོ་གུར་གི་ནང་ལ་སོང་ནས་ཨ་ནི་ཇ་ཁོལ་བའི་སྐབས་དེ་ཨ་ནི་རྒྱ་ནག་གི་དམག་དཔུང་ཡོང་ནས་ཨ་ནི་ད་ལྟ་གི་གསུམ་ཡོད་ཡ་གི་བོད་པ་དེ་ཚོ་རུ་གཅིག་ག་རེ་ཟེར་རུ་གཅིག་གྲལ་སྒྲིག་གི་ཞིག་ཨ་ནི་དེ་ནས་མེ་མདའ་སྦག་སྦག་གི་ཨ་ནི་ཚང་མ་བསད་བཞག་རེད། མགོ་བཏགས་མཁན་མི་གསོད་ཟེར་ཡ་འདི། སྐབས་དེ་ལ་མེ་མདའ་གི་སྐད་གོ་བ་དང་མཉམ་དུ་ད་ལྟ་འབའ་བ་ངས་ཕེབས་ཏེ་ག་ཚོད་ནོ། གུར་གི་ནང་ནས་མཆོངས་ནས་ཕྱི་ལོགས་འགྲོ་ནས་ཨ་ནི་དེ་འདྲ་སྐད་རྒྱག་ཡ་རེད་ཟེར། མགོ་བཏགས་མཁན་ལ་གསོད་ཆོག་གི་མ་རེད་ཟེར། ཨ་ནི་དེ་འདྲ་སྐད་རྒྱག་ཡ་རེད་ཟེར། ཡིན་ན་ཡང་རྒྱ་ནག་པ་དེ་ཚོ་མ་ཉན་ནས་ག་རེ་ཟེར་རེད། སོག་པོའི་སྐད་ནི་གོ་གི་མ་རེད། གོ་ཡོད་པ་མ་རེད། ཡིན་ན་དོན་དངོས་སུ་ཉམ་ཆུང་གི་མཚོ་སྔོན་གི་སོག་པོ་གི་རུ་དཔུང་དེའི་སྐད་ཆ་དེ་ཁོ་རང་ཚོས་རྩ་བ་ཉིད་ནས་ཡ་ཁོ་རང་བྱེད་གི་མ་རེད། དེ་ལྟར་ཡིན་པ་མ་ཟད། དེ་ན་མ་ཚད་རྒྱ་ནག་གི་དམག་མི་དེ་ཚོ་གི་བསམ་བཞིན་ནས་ཨ་ནི་ཁ་འཁྲུག་དེ་འདྲ་ཁོ་རང་ཚོ་གི་སྤེལ་ཡོད་རེད། ག་རེ་སྤེལ་ཡོད་རེད་ཟེར་ན། ད་ལྟ་བཟུང་རྒྱུ་དེ་ཚོ་གསོད་མཁན་དེ་ཚོ་ཨ་ནི་མཚོ་སྔོན་གི་སོག་པོ་རེད་ཟེར། དེ་འདྲ་གི་ཨ་ནི་དྲིལ་བསྒྲགས་ཤུགས་ཆེན་པོ་ཁ་འཁྲུག་དེ་འདྲ་མང་པོ་བཟོས་ཡོད་རེད། ཨ་ ནི་རྒྱ་ནག་སྲིད་གཞུང་དང་རྒྱ་ནག་པ་དེ་ཚོ་གི་ཡང་ཉམ་ཆུང་གི་མཚོ་སྔོན་གི་སོག་པོ་དེ་ཚོ་ལ་ཡང་ཐབས་བརྒྱ་ཇུས་སྟོང་གི་ཨ་ནི་སེམས་ནག་དང་གཡོ་སྒྱུ་དང་ཨ་ནི་ཅིག་སྐུལ་སློང་བྱས་ནས་ཨ་ནི་བོད་པ་དང་མཉམ་དུ་ཅིག་ག་རེ་ཟེར་དགོས་རེད། ཁ་གཏད་བཅག་ཡ་དང་བོད་པ་མཉམ་དུ་འཁོན་འཛིན་དེ་འདྲ་ཨ་ནི་བཟོ་གི་ཡོད་པ་རེད། དེ་ནས་ངས་མནའ་སྐྱེལ་ཆོག་ད་ལྟ་མི་40་ཐམ་པ་ཟེར་རྒྱུ་དེ་ཨ་ནི་སོག་པོ་མཚོ་སྔོན་གྱི་སོག་པོ་མིན་ཟེར་ངས་མནའ་སྐྱེལ་ཆོག་གི་ཡོད། དོན་དག་དེའི་རྗེས་སུ་ད་ལྟ་དགའ་ལྡན་གྱི་ཨ་ཁུ་འབའ་བ་གིས་ག་དུས་བོད་པ་ཐུག་ཡ་ཡིན་ན། ཁོ་རང་གི་ཨ་ནི་བོད་པ་སུ་ཐུག་ཡ་ཡིན་ན་དེ་འདྲ་གི་ད་ལྟ་གི་བོད་པ་གསོད་མཁན་དེ་ཁོ་མིན་ཟེར་ནས་ཨ་ནི་དེ་འདྲ་བྱས་ནས་ཕར་གསལ་བཤད་བྱེད་ཀྱི་ཡོད་རེད། ཨ་ནི་ཡུ་རོ་ཨེ་ཤི་ཡ་ས་ཆེན་གྱི་འབྲོག་པ་མི་རིགས་ལྟ་བུ་མཚོན་ན། ཨ་ནི་སོ་སོ་གི་ཅིག་མནའ་སྐྱེལ་ཡ་དང་སོ་སོ་གི་ག་རེ་ཟེར་དགོས་རེད། མིང་དང་མཚན་སྙན་གྱི་སྒང་ལ་ཨ་ནི་འཚོ་བ་སྐྱེལ་སྡོད་མཁན་གྱི་དེ་འདྲ་ཅིག་རེད། དེ་འདྲའི་སྒང་ལ་མནའ་སྐྱེལ་ཡ་དང་ཨ་ནི་སོ་སོ་གི་མཚན་སྙན་དེ་ད་ག་པ་སི་ཨ་ནི་ག་བྱེད་གི་མ་རེད། ཅིག་ནག་པོ་བཟོ་གི་མ་རེད་ཟེར་དེ། དེ་འདྲའི་གནས་སྒང་ལ་ཨ་ནི་ད་ལྟ་བོད་པ་ཚོ་མཚོན་ན་ཡང་ད་ལྟ་འབའ་བ་ཟེར་ཡ་དེ་ལ་ཅིག་བཟོད་སེམས་དང་ཅིག་གུ་ཡངས་ཀྱི་ཨ་ནི་རྣམ་འགྱུར་བསྟན་གྱི་ཡོད་རེད། ལགས་སོ། ད་ད་རིང་ནས་མཚམས་འཇོག་གི་ཡིན། དེ་བདུན་ཕྲག་རྗེས་མ་ནང་བཤད་དགོས། ད་དེ་མུ་མཐུད་བྱས་ན་དུས་ཚོད་ཞེ་པོ་ཅིག་འགོར་ས་རེད། ལགས་སོ། བདུན་ཕྲག་རྗེས་མ་ནང་མཇལ་ཡོང་།